མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཇིའི་གནད་ཡོད་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་མོལ་གནང་སྟེ། བོད་རྒྱའི་དཀའ་རྙོག་དང་བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གོ་བསྡུར་གནང་ཡོད་པ་དང་། དེ་ག་ནང་བཞིན་དབྱིན་ཇིའི་མཐོ་རིམ་གཙུག་ལག་སློབ་ཁང་ཅིག་གི་ནང་ལ་བཙན་བྱོལ་ནང་གི་དམངས་གཙོའི་འཕེལ་རིམ་དང་བོད་ནང་གི་ད་ལྟའི་གནས་སྟངས་སྐོར་ལ་ཡང་གཏམ་བཤད་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་25་ཉིན་དབྱིན་ཡུལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཊིམ་ལོག་ཊོན་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སྐུ་ཞབས་ཀེ་རི་མ་ག་ཏི། དེ་ག་ནང་བཞིན་ཝི་ར་ཧོབ་ཧའུ་སི་རྣམས་དང་མཇལ་མོལ་གནང་སྟེ། བོད་རྒྱའི་དཀའ་རྙོག་ཐད་ལ་གོ་བསྡུར་ཞིབ་ཚགས་གནང་ཡོད་པ་རེད། དེ་བཞིན་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་གཙོ་སར་ལིན་སི་ཧོལ་དང་མཇལ་མོལ་གནང་ཡོད་པའི་གནས་ཚུལ་ཡང་བྱུང་འདུག་ཉིན་དེར་སྲིད་སྐྱོང་མཆོག་དང་དབྱིན་ཇིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཨ་ལི་ཤ་ཀིན་དང་གཞུང་འབྲེལ་ཐོག་ནས་མཇལ་མོལ་གནང་སྟེ། བོད་ཀྱི་གནད་དོན་སྐོར་ལ་གོ་བསྡུར་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་23་ཉིན་དབྱིན་ཡུལ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཐུན་མོང་ལ་གྲུབ་པའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཉན་ཞིབ་ཚོགས་འདུར་སྲིད་སྐྱོང་མཆོག་གིས་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཇེ་ཞན་དུ་འགྲོ་བཞིན་པའི་སྐོར་ལ་གཏམ་བཤད་གནང་ཡོད་པ་དང་། ཉན་ཞིབ་ཚོགས་འདུ་ལ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་འཛི་སྐྱབས་རིན་པོ་ཆེ་མཆོག་དང་། བོད་ཀྱི་ཆབ་སྲིད་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་མོ་ཉི་མ་ལྷ་མོ་ལགས། དེ་བཞིན་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཕར་སི་ལགས་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་དུ་འགྲོ་བཞིན་པའི་སྐོར་དང་། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་སོགས་ཀྱི་སྐོར་ལ་ཉན་ཞིབ་ཚོགས་འདུའི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། ཉན་ཞིབ་ཚོགས་འདུའི་སྐབས་སུ་དབྱིན་ཇིའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་ཤ་ནོན་གྱིས་ཚོགས་ཆུང་དེའི་སྐབས་སུ་གླེང་སློང་བྱུང་བའི་བོད་ཀྱི་གནད་དོན་ཁག་དབྱིན་ཇིའི་གྲོས་ཚོགས་ནང་ལ་གླེང་སློང་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད། ཚོགས་ཆུང་འདི་ནི་བོད་ནང་གི་ཆོས་དད་རང་དབང་ལ་ཐུགས་སྣང་གནང་མཁན་དབྱིན་ཇིའི་ཆབ་སྲིད་ཚོགས་པ་སྣ་མང་ལ་གྲུབ་པའི་ཚོགས་པ་ཆེ་ཤོས་དེ་ཡང་ཆགས་ཀྱི་ཡོད་པ་རེད། ཡང་ཕྱི་ཚེས་24་ཉིན་དབྱིན་ཡུལ་ནང་གི་དམངས་གཙོའི་གླེང་སྟེགས་ཞེས་ཚོགས་པས་གོ་སྒྲིག་བྱས་པའི་དྲ་ལམ་ཐོག་གི་བགྲོ་གླེང་ཚོགས་འདུ་ཞིག་ལ་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་ཡོད་པ་དང་། རྒྱ་ནག་གཞུང་གིས་གོང་ས་མཆོག་གི་ཡང་སྲིད་ངོས་འཛིན་བྱེད་རྒྱུའི་འདོད་པ་དང་རེ་བ་བྱེད་བཞིན་ཡོད་པའི་སྐོར་དང་། ད་ཕན་བོད་ནང་ལ་བོད་མི་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པའི་སྐོར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་དེ་བས་ཤུགས་ཆེ་བ་བྱ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ལ་སྲིད་སྐྱོང་མཆོག་གིས་ཚོགས་བཅར་བ་ཚོ་ལ་བཀའ་མོལ་གནང་འདུག་དབྱིན་ཇིའི་འཚམས་གཟིགས་དེ་མཇུག་མ་སྒྲིལ་བའི་གོང་ལ་སྲིད་སྐྱོང་མཆོག་གིས་ཝེསྟ་མིན་སི་ཊར་གཙུག་ལག་སློབ་ཁང་གི་སློབ་ཕྲུག་ཚོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། བཙན་བྱོལ་ནང་གི་དམངས་གཙོའི་འཕེལ་རིམ། དེ་བཞིན་བོད་རྒྱའི་དཀའ་རྙོག་ཐད་ལ་གཏམ་བཤད་གནང་ཡོད་པ་དང་། གཏམ་བཤད་ལས་རིམ་དེ་གོ་སྒྲིག་གནང་མཁན་དེ་གཙུག་ལག་སློབ་ཁང་གི་སློབ་དཔོན་དི་བེཤ་ཨ་ནན་ལགས་ཡིན་པ་རེད།